འདི་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་9དང་ཕྱི་ལོ་2022ཀྱི་ཕྱི་ཟླ་དྲུག་པའི་ཚེས་8གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་པའི་གནས་ཚུལ་དང་། ནུབ་གླིང་ཨ་མི་རི་ཀའི་ཡུལ་ཁག་གི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདི་ཨ་མི་རི་ཀའི་གྲོང་ཁྱེར་ལོས་ཨེན་ཇེ་ལི་ནང་འཚོགས་ཀྱི་ཡོད་པའི་སྐོར་དང་། འཛམ་གླིང་ཁོར་ཡུག་གི་ཉིན་མོ་འདི་ལ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གི་ལམ་སྟོན་གྱི་འོག་ལ་ལ་དྭགས་བྱང་ཐང་ས་ཁུལ་གྱི་ནང་ལ་ཤིང་སྣ་ཆིག་འབུམ་ལྔ་ཁྲི་ལྷག་ཙམ་ཞིག་འདེབས་འཛུགས་ཀྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་སོགས་ཞུ་རྒྱུ་ཡིན་པ་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལོ་རེའི་འབུམ་ཚོགས་མཆོད་འབུལ་གྱི་སྨོན་ལམ་གྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་དང་། ད་ག་ནང་བཞིན་དགེ་བཤེས་ཐུབ་བསྟན་ཡར་འཕེལ་ལགས་དང་བློ་བཟང་གྲགས་པ་ལགས་རྣམ་གཉིས་ཀྱིས་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་དེ་ངོ་སྤྲོད་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ཚེས་8དང་ས་ག་ཟླ་བའི་ཚེས་9རེས་གཟའ་ལྷག་པའི་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ད་ལྟ་དེ་རིང་ཞོགས་ཀས་སྟོང་པ་རེད། ད་ང་ད་ཉིན་གུང་ཙམ་ནས་མཇལ་ཁ་འདྲ་ཏོག་ཙམ་ཡོད། བྱས་ཙང་སྔ་དྲོ་གས་མི་འདུག་ང་དེ་ཚོ་གཅིག་ཡོང་བྱས་མ་ཎི་དུང་སྒྲུབ། ག་ད་མི་མང་པོ་གཅིག་གིས་མ་ཎི་རིལ་བུ་འདི་ལོངས་སྤྱོད་ཀྱི་ཡོད་རེད། རྩ་ཆེན་པོ་ཞིག་བརྩི་གི་ཡོད་རེད། བྱས་ཙང་ཀ་མ་ཎི་ཏོག་བསགས་ཐུབ་ན་བསམ། ང་དེ་མ་ཎི་བསགས་ག་ཡོང་བ་ཡིན། དེ་བཞིན་ས་ཟླའི་ངོ་སྤྲོད་དང་འབུམ་འགྱུར་ཟླ་བ་ཞེས་འབོད་དགོས་པའི་སྐོར་ལ། སྐར་མ་ས་གས་ནམ་རྒྱས་པའི་དུས་ཚོད་ཟེར་ན་མི་འདུག་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་མཛད་པའི་ཁྱད་པར་ལས་ད་དུས་ཚོད་འདི་འབུམ་འགྱུར་ཟླ་བ་ཟེར་བརྩི་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་འབུམ་འགྱུར་ཟླ་བ་དེའི་ནང་ལ་ད་སྟོན་པ་མཉམ་མེད་ཤཱཀྱ་སེང་གེ་དེ་ཉིད་ཀྱི་སྐུ་བལྟམས་པ་དང་སངས་རྒྱས་པ་དང་མྱ་ངན་ལས་འདས་པའི་མཛད་པ། ད་དུང་ཡང་ཨ་ནི་ས་ག་ཟླ་བ་སྤྱི་ཡོངས་ནང་ནས་བྱས་པ་ཡིན་ན་རབ་ཏུ་བྱུང་བ་དང་བདུད་འདུལ་བའི་མཛད་པ་ཅེས་བྱ་བ་འདུག་ཟེར་ནས་མཛད་པ་མང་པོ་ཅིག་འདི་ན་འཛོམས་ཡོང་དུས་ཙང་ནས་རྗེས་འཇུག་རྣམས་ཀྱིས་ཉམས་ལེན་ད་འདི་འདྲའི་གི་དད་མོས་ཁྱད་པར་ཅན་དང་འབྲེལ་བའི་སྒོ་ནས་བྱས་ཡོང་དུས་དགེ་བ་ག་རེ་ཡིན་ན་ཡང་འབུམ་འགྱུར་དུ་འགྲོ་ཡ་ཅིག་འོ་དེ་འདྲའི་ཅིག་གི་དུས་ཚོད་ཡིན་ཙང་འབུམ་འགྱུར་ཟླ་བ་ཡང་ཟེར་གྱི་ཡོད་རེད་དང་། གཞན་ཡང་དགེ་བཤེས་ལགས་ཀྱིས་མུ་མཐུད་ནས་མ་ཎི་དུང་སྒྲུབ་ཀྱི་སྐོར་ལ་ངོ་སྤྲོད་དང་། རྒྱུན་དུ་མ་ཎི་རིལ་བུ་མཆོད་དུས་ཀུན་སློང་བཅོས་སྟངས་སྐོར་ལ་ཡང་འགྲེལ་བཤད་གནང་དོན། ཨ་ནི་མ་ཎི་རིལ་བུ་འདི་ཟ་བའི་སྐབས་ལ་ཡང་ཨ་ཙི་དེ་བླ་མ་ཐུགས་རྗེ་ཅན་གྱི་བྱིན་རླབས་ཞུགས་བསྡད་རྒྱུ་ཅིག་རེད། སོ་སོའི་ཡིན་ན་ཡང་བླ་མ་ཐུགས་རྗེ་ཅན་གྱི་བཀའ་བཞིན་སྒྲུབ་པ་དེ་བྱེད་ཡ་དེ་གལ་ཆེན་པོ་རེད་བསམ་པ་ཅིག་ར། ཕན་པའི་སླད་དུ་མཆོད་པ་བྱེད་པ་ནི། གོ་བའི་ཚིག་བཞིན་ཉམས་སུ་བླངས་པ་ཡིན། བླ་མ་སྤྱན་རས་གཟིགས་ཀྱི་བཀའ་བཞིན་སྒྲུབ་པའི་མཆོད་པ་ཡག་པོ་བྱེད་ཐུབ་ན། འོ་དེའི་དགོས་པ་ཁྱད་པར་ཅན་སྒྲུབ་དེ་ཡིན་ཅིག་གཞི་རྩའི་ལོ་ལྟར་ས་ག་ཟླ་བའི་ཚེས་ཤར་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་དབུ་འཛུགས་གནང་གི་ཡོད་པ་བཞིན། འདི་ལོའི་ས་ག་ཟླ་བའི་ཚེས་ཤར་དུའང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་ཐོག་མར་བོད་རིགས་གཞོན་སྐྱེས་རྣམས་ལ་ཐུགས་རྗེ་ཆེན་པོའི་བཀའ་དབང་སྟ་གོན་དངོས་གཞི་དང་རྟེན་འབྲེལ་བསྟོད་པའི་ཆོས་འབྲེལ་དང་སྦྲགས་མ་ཎི་དུང་སྒྲུབ་དབུ་འཛུགས་བསྐྱངས་གནང་མཛད་ཡོད་པ་རེད་ལ། སང་ཉིན་ཕྱི་ཟླ་དྲུག་པའི་ཚེས་9ཉིན་ནས་མཇུག་སྒྲིལ་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ནུབ་གླིང་ཨ་མི་རི་ཀའི་ཡུལ་ཁག་གི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་དེ་འདི་ལོ་ཨ་མི་རི་ཀའི་གྲོང་ཁྱེར་ལོས་ཨེན་ཇེ་ལི་ནང་ལ་ཚོགས་ཡོད་པ་དང་། འདི་ལོའི་ཚོགས་འདུ་འདིའི་ནང་ལ་དམངས་གཙོའི་ལམ་ལུགས་ལྡན་པའི་རྒྱལ་ཁབ་ཁོ་ན་མ་གཏོགས་མགྲོན་འབོད་གནང་གི་མེད་ཅེས་གསུངས་ཏེ། ནི་ཀི་ར་གུ་ཨ་དང་ཝེ་ནེ་ཛུ་ལའི་དབུ་ཁྲིད་རྣམ་གཉིས་མགྲོན་འབོད་མ་གནང་བའི་རྐྱེན་གྱིས་རྒྱལ་ཁབ་འགའ་ཤས་ཀྱིས་ཚོགས་འདུ་འདི་ནས་ཕྱིར་འཐེན་གནང་འཆར་ཡོད་པ་སོགས་ཀྱི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་བཏང་བའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀ་ཡུལ་ཁག་གི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདི་ནི། ནུབ་གླིང་གོ་ལའི་རྒྱལ་ཁབ་34ཡིས་ཐུན་མོང་གི་གནད་དོན་ཁག་གི་ཐོག་ལ་གྲོས་བསྡུར་བྱེད་རྒྱུར་དམིགས་པའི་ཚོགས་འདུ་ཞིག་ཡིན་པ་རེད། དེ་སྔ་1994ཚོགས་འདུ་འདིའི་ཐོག་ལ་ཨ་མི་རི་ཀའི་སྲིད་འཛིན་བིལ་ཁི་ལིན་ཏོན་གྱིས་བྱང་ཨ་མི་རི་ཀའི་ཚོང་འབྲེལ་གྲོས་མཐུན་དེ་འཇོག་གནང་བ་དང་། དེ་བཞིན་སྲིད་འཛིན་བྷ་རག་ཨོ་བྷ་མ་ཡིས་2015ལོ་ལ་ཁུ་པ་དང་མཉམ་དུ་འབྲེལ་ལམ་བསྐྱར་དུ་སྒོ་འབྱེད་ཀྱི་ཐག་གཅོད་སོགས་ཨ་མི་རི་ཀའི་སྲིད་འཛིན་ཁག་གིས་ཚོགས་འདུ་འདི་དག་གི་ཐོག་ལ་གལ་ཆེའི་ཐག་གཅོད་རིམ་པ་གནང་ཡོད་པ་རེད། འདི་ལོ་ཨ་མི་རི་ཀས་ཁུ་པ་དང་ནི་ཀི་ར་གུ་ཨ་དང་ཝེ་ནེ་ཛུ་ལ་བཅས་མགྲོན་འབོད་མ་གནང་པའི་ཐག་གཅོད་འདིའི་རྐྱེན་གྱིས་མེག་སི་ཀོའི་སྲིད་འཛིན་གྱིས་ཚོགས་འདུ་འདི་ལ་ཕེབས་ཞུགས་གནང་རྒྱུ་མིན་པའི་གསལ་བསྒྲགས་གནང་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་གསར་འགོད་དྲུང་ཆེ་ཁེ་རིན་ཇོན་ཕི་ཡར་གྱིས། ཚོགས་འདུ་འདི་ཡིས་དཔལ་འབྱོར་གྱི་གནད་དོན་དང་མང་ཚོགས་འཕྲོད་བསྟེན། གནམ་གཤིས་འགྱུར་ལྡོག་བཟའ་བཅའི་བདེ་འཇགས་དང་ཡུལ་མི་གནས་སྤོ་བའི་གནད་དོན་སོགས་ཀྱི་ཐོག་ལ་གྲོས་བསྡུར་ཐག་གཅོད་གལ་ཆེན་ཁག་ཅིག་གནང་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། You can expect to see deliverables. སྲིད་འཛིན་དང་ཁོང་གི་གཞུང་འཛིན་མི་སྣ་ཁག་གིས་ཉི་མ་གསུམ་གྱི་རིང་ལ་གནད་དོན་གལ་ཆེ་ཁག་ཅིག་གསལ་བསྒྲགས་གནང་བ་འདི་དག་གི་ཐོག་ལ་གྲུབ་འབྲས་སོན་པའི་རེ་འདུན་བྱེད་ཆོག་གི་རེད། དེ་བཞིན་ཁོང་གིས་གསུངས་དོན་བྱས་ན། མེག་སི་ཀོའི་སྲིད་འཛིན་གྱིས་ཚོགས་འདུ་འདིའི་ནང་ལ་མཉམ་ཞུགས་གནང་རྒྱུ་མིན་པའི་ཐག་གཅོད་འདིའི་ཐོག་ལ་གྲོས་བསྡུར་ལྷུག་པོ་གནང་སྟེ། ཨ་མི་རི་ཀ་རང་ཉིད་ཀྱི་ལངས་ཕྱོགས་དེ་དམ་འཛིན་བྱས་ཡོད་ཅེས་གསུངས་ཡོད་པ་རེད། The president's principled position. སྲིད་འཛིན་ཇོ་བྷའི་ཌེན་གྱི་རྩ་དོན་དམ་འཛིན་གྱི་ལངས་ཕྱོགས་དེ་ནི་སྲིད་དབང་གཅིག་སྡུད་ཀྱི་བཀའ་བཀོད་དབང་འཛིན་པའི་འགོ་ཁྲིད་ཁག་མགྲོན་འབོད་བྱ་རྒྱུ་མིན་པ་དེ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་ད་རེས་ཚོགས་འདུ་འདིའི་ནང་ལ་མཉམ་ཞུགས་བྱེད་མིན་གྱི་རྩོད་རྙོག་འདི་ནི་སྲིད་དོན་གྱི་རྒྱུ་མཚན་ལས་ལྷག་ཙམ། ཚོགས་འདུ་འདིའི་ནང་ལ་གནད་དོན་ཁག་གི་ཐོག་ལ་གྲོས་གཞི་ཁ་གསལ་ཡོད་མིན་དེ་ཡང་གལ་ཆེན་པོ་རེད་ཅེས་བརྗོད་ཡོད་པ་རེད། དེའི་བར་ན་རྒྱལ་ཁབ་འགའ་ཤས་ཀྱིས་སོ་སོའི་རྒྱུ་མཚན་གསལ་བཤད་གནང་སྟེ། ད་རེས་མགྲོན་འབོད་མ་གནང་པའི་རྒྱལ་ཁབ་འདི་དག་དང་མཉམ་དུ་ལོགས་སུ་ཆེས་མཐོའི་ཚོགས་འདུ་ཞིག་འཚོགས་རྒྱུའི་དགོངས་འཆར་ཀྱང་བཏོན་ཡོད་པ་རེད། Rechazamos enérgicamente. ད་རེས་ཨ་མི་རི་ཀ་ཡུལ་ཁག་གི་ཆེས་མཐོའི་ཚོགས་འདུ་ཐེངས་དགུ་པ་འདི་ནང་ལ་ང་ཚོའི་སྤུན་ཟླ་རྒྱལ་ཁབ་འགའ་ཞིག་ཟུར་འདོན་བྱས་པ་དེ་ལ་ངས་ངོ་རྒོལ་བྱེད་ཀྱི་ཡོད། ཨ་མི་རི་ཀ་ཡུལ་ཁག་གི་སྲིད་གཞུང་ཚང་མ་མགྲོན་འབོད་མ་བྱས་བར་དུ་ངོས་རང་ཚོགས་འདུ་འདིའི་ནང་ལ་མཉམ་ཞུགས་བྱེད་ཀྱི་མིན། ཡང་མིན་ན་གཞན་འགའ་ཞིག་གིས་གསུངས་དོན་དུ། རྒྱལ་ཁབ་ཀྱི་འགོ་ཁྲིད་འགའ་ཞིག་མཉམ་ཞུགས་མ་བྱས་ཀྱང་། ཁོང་ཚོའི་སྐུ་ཚབ་མཐོ་རིམ་མི་སྣ་ཁག་ཅིག་ཕེབས་ཞུགས་གནང་གི་ཡོད་པར་བརྟེན། ཚོགས་འདུ་འདི་ལ་ངོ་རྒོལ་འདི་དག་གིས་ཤུགས་རྐྱེན་དེ་ཙམ་ཡོང་ཉེན་མེད་པ་རེད། They can get a lot done without these three countries present, and I think རྒྱལ་ཁབ་གསུམ་པོ་དེ་དག་མཉམ་ཞུགས་མ་བྱས་ཀྱང་དོན་དག་གལ་ཆེན་མང་པོ་ཞིག་སྒྲུབ་ཐུབ་ཀྱི་རེད། མངའ་ཁུལ་འདིའི་ནང་ལ་དམངས་གཙོའི་ལམ་ལུགས་དང་སྲིད་དབང་གཅིག་སྡུད་རིང་ལུགས་དར་འཕེལ་འགྲོ་བཞིན་པའི་གནས་སྟངས་འདི་ལ་གདོང་ལེན་བྱེད་པའི་སྐབས་དེར། ཚོགས་འདུ་འདི་ཡིས་ད་རེས་དམངས་གཙོའི་ལམ་ལུགས་དང་དམངས་གཙོའི་རིན་ཐང་དེ་དག་གསལ་སྟོན་བྱ་རྒྱུ་དེ་གལ་ཆེན་པོ་རེད། Democracy and rising authoritarianism. འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཁག་གིས། If there are one or two major resolutions that come out of this summit, that will འདི་ལོའི་ཆེས་མཐོའི་ཚོགས་འདུ་འདིའི་ནང་ལ་གྲོས་ཆོད་གལ་ཆེན་རེ་ཟུང་ཞིག་ཐག་གཅོད་བྱེད་ཐུབ་ཀྱང་། དེ་ནི་གྲུབ་འབྲས་ཀྱི་རྒྱལ་ཁ་ཆེན་པོ་ཞིག་ལ་ངོས་འཛིན་བྱས་ཆོག་གི་རེད་ཅེས་དང་། དམིགས་བསལ་འདས་པའི་ལོ་ཤས་ཀྱི་རིང་ལ་ཨ་མི་རི་ཀ་ཡུལ་ཁག་གི་ཆེས་མཐོའི་ཚོགས་འདུ་འདི་དག་གི་ནང་ལ་ནུབ་གླིང་གོ་ལའི་ས་བབ་སྲིད་དོན་གྱི་ནང་ལ་ཤུགས་རྐྱེན་ཆེ་བའི་གྲོས་ཆོད་དེ་འདྲ་འཇོག་ཐུབ་མེད་པ་རེད། དེ་ལྟར་ན་ཡང་ད་རེས་ཆེས་མཐོའི་ཚོགས་འདུ་འདིའི་ནང་ལ་གནས་ཚུལ་ཇི་ཡོང་ལ་མ་ལྟོས་པར། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཨ་རིའི་གྲོང་ཁྱེར་ལོས་ཨན་ཇེ་ལིས་ནང་ལ་ཕེབས་ཏེ། ཕྱི་ལོ་1994་ལོ་ནས་བཟུང་ཨ་མི་རི་ཀས་མགྲོན་བདག་གཙོ་སྐྱོང་བྱས་པའི་ཨ་མི་རི་ཀ་ཡུལ་ཁག་གི་ཆེས་མཐོའི་ཚོགས་འདུ་ཐེངས་དང་པོ་དེ་དབུ་འབྱེད་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་རིང་མིན་སའུ་ཏི་ཨ་རེ་བི་ཡ་དང་ཨི་ཟི་རལ་ཐེ་བའི་དཀྱིལ་ཤར་མངའ་ཁུལ་གྱི་རྒྱལ་ཁབ་ཁག་ཅིག་ཏུ་གཟིགས་སྐོར་དུ་ཕེབས་ཀྱི་ཡོད་པ་འདིའི་དམིགས་ཡུལ་གཙོ་བོ་དེ་ནི། ཡེ་མེན་གྱི་ནང་འཁྲུག་དམག་འཐབ་དེ་མཚམས་འཇོག་ཡོང་ཐབས་དང་། ད་ནང་བཞིན་དེང་སྐབས་རྒྱལ་སྤྱིའི་ནང་ལ་རྡོ་སྣུམ་གྱི་རིན་གོང་ཇེ་མཐོར་འགྲོ་བཞིན་པ་འདི་ལ་གདོང་ལེན་གནང་ཕྱོགས་ཀྱི་སྐོར་ལ་གྲོས་མོལ་གཙོ་བོ་གནང་རྒྱུ་ཡིན་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སན་ཏི་སན་གྱིས་བཏང་པའི་གནས་ཚུལ་འདི་ཚེ་རིང་དབང་མོ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རེས་གཟའ་པ་སངས་ཉིན་མོར་སྲིད་འཛིན་བྷའི་ཌེན་མཆོག་གིས་ཁོང་རིང་མིན་ཨི་སི་རེལ་དང་སའུ་ཏི་ཨ་རེ་བི་ཡ་རྒྱལ་ཁབ་ནང་དུ་ཕེབས་ནས། དཀྱིལ་ཤར་ས་ཁུལ་དང་འབྲེལ་བའི་གནད་དོན་ཐག་གཅོད་བྱ་རྒྱུར་ད་ལྟ་ཕོ་བྲང་དཀར་པོའི་ངོས་ནས་གྲ་སྒྲིག་གནང་གི་ཡོད་པ་གསུངས་ཏེ། དེས་སྲིད་དོན་དབྱེ་ཞིབ་པ་མང་པོ་ཞིག་ལ་ཧང་སངས་སུ་བཅུག་ཡོད་པ་རེད། Let me tell you that ངས་ཁྱེད་རྣམ་པ་ཚོར་ཞུ་རྒྱུར། ངའི་ངོས་ནས་དཀྱིལ་ཤར་ས་ཁུལ་གྱི་ཞི་བདེ་དང་བརྟན་ལྷིང་ཆེད་དུ་འབད་བརྩོན་བྱས་དང་བྱེད་མུས་ཡིན། གཅིག་བྱས་ན་རིང་མིན་ངས་ཨི་སི་རེལ་དང་ཨ་རེ་བི་ཡ་རྒྱལ་ཁབ་འགའ་ཤས་ནང་གི་མི་ཚོ་དང་ཐུག་འཕྲད་བྱུང་རྒྱུ་རེད། གལ་སྲིད་ངས་དངོས་གནས་རྒྱལ་ཁབ་དེ་དག་ལ་འགྲོ་རྒྱུ་བྱུང་ན། ངས་སོ་ཏི་ཨ་རེ་བི་ཡ་རྒྱལ་ཁབ་ནང་དུ་ཏན་ཏན་འགྲོ་གི་ཡིན། ཡིན་ནའི་ད་ལྟ་ངས་དེའི་སྐོར་གྱི་འཆར་གཞི་ཞིབ་ཕྲ་ད་དུང་བཀོད་མེད་ཅེས་གསུངས་འདུག། No direct plans at the moment. ཆེད་མཁས་པ་ཚོས་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ། འདས་པའི་ལོ་བཅུ་གྲངས་ཤིག་གི་རིང་ལ་ཨ་རིའི་སྲིད་འཛིན་རིམ་བྱོན་གྱིས་རྡོ་སྣུམ་མང་པོ་ཐོན་སའི་སོ་ཏི་ཨ་རེ་བི་ཡ་རྒྱལ་ཁབ་གཉིས་དང་འབྲེལ་ལམ་དམ་ཟབ་བསྐྱངས་ཡོད། ཡིན་ནའི་སྲིད་འཛིན་བྷའི་ཌེན་མཆོག་གིས་རྒྱལ་ཁབ་དེའི་རྒྱལ་པོ་ཡི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚབས་ཆེ་བཏང་བཞིན་པའི་གནས་སྟངས་ཐོག་ནས་རྒྱལ་པོ་དེ་ལ་ཚད་ལས་བརྒལ་བའི་སྐྱོན་བརྗོད་གནང་མྱོང་ཡོད་པ་རེད། I think the surprise people feel is ངས་བསམ་ན་མི་ཚང་མ་བློ་ཡུལ་ལས་འདས་པ་ཞིག་ནི་བྷའི་ཌེན་ཁོང་དེ་སྔོན་སྲིད་འཛིན་འོས་མི་རུ་བཞེངས་དུས་ཐུར་ཁེ་ནང་གི་ཨི་སི་ཏན་བུལ་ས་གནས་ལ་རྒྱལ་མོ་ཁ་ཤོ་གིས་ལྐོག་གསོད་བྱས་པའི་ཇུས་ངན་འཐེན་མཁན་སོ་ཏི་ཨ་རེ་བི་ཡ་རྒྱལ་ཁབ་ཀྱི་རྒྱལ་པོ་མ་ཧ་མོ་དུ་བིན་སལ་མན་ཡང་ན་མིང་གཞན་པར་MBS་ལ་སྐྱོན་བརྗོད་ཤུགས་ཆེ་གནང་མྱོང་བ་དང་། སྐབས་དེར་བྷའི་ཌེན་མཆོག་གིས་སོ་ཏི་ཨ་རེ་བི་ཡ་རྒྱལ་ཁབ་དེ་ཐ་ཤལ་ཞིག་ལ་བརྩི་རྒྱུ་ཡིན་པ་གསུངས་ཡོད། Would treat Saudi Arabia as a pariah. ཨ་རི་ཡི་མི་སེར་ཡིན་པ་དང་ཝ་ཤིང་ཐན་གྲྭ་ས་ཀྱི་རྩོམ་པ་པོ་རྒྱལ་མོ་ཁ་ཤོ་གིས་ལྐོག་གསོད་བྱས་པའི་དོན་རྐྱེན་ཁྲོད་དུ། རྒྱལ་པོ་བིན་སལ་མན་ནི་ངན་བྱུས་འཐེན་མཁན་གཏེ་བོ་ཡིན་པར་ཨ་རིའི་གསང་བའི་ལས་ཁུངས་ནས་ར་སྤྲོད་དང་སྡོམ་ཚིག་བཀོད་ཡོད་ཀྱང་། བིན་སལ་མན་གྱིས་དེ་ལ་ངོས་ལེན་བྱས་མེད་པ་རེད། དེ་ཡང་ཨ་མི་རི་ཀ་དང་སོ་ཏི་ཨ་རེ་བི་ཡ་རྒྱལ་ཁབ་གཉིས་ཀྱི་ད་ཡོད་ཀྱི་འབྲེལ་ལམ་སྐོར་ལ་བཀའ་འདྲི་ཞུས་དུས། ཨ་རིའི་སྲིད་གཞུང་གི་མགྲིན་ཚབ་པ་ནེད་ཕ་རེ་སི་གིས། འདས་པའི་ཟླ་བ་16་ཙམ་གྱི་རིང་ལ་མི་ཆོས་རིང་ལུགས་དང་འབྲེལ་བའི་ཡེ་མེན་གྱི་དམག་འཁྲུག་མཇུག་སྒྲིལ་བ་དང་སྟབས་བསྟུན་ནས་ཕྱོགས་གཉིས་ཀྱི་འབྲེལ་ལམ་ལ་ཡར་རྒྱས་ཤུགས་ཆེན་འགྲོ་ཐུབ་ཡོད་ཅེས་དང་། ཁོང་གིས། It's a relationship. དེ་ཡང་ད་ལྟ་ཕྱོགས་གཉིས་ཀྱི་འབྲེལ་ལམ་དེ་གཏན་འཇགས་རེད། འབྲེལ་ལམ་དེ་ཡིས་ང་ཚོས་ཕན་ཚུན་སོ་སོ་ཡི་ཁེ་ཕན་ལ་སྲུང་སྐྱོབ་དང་སྐུལ་འདེད་གཏོང་གི་ཡོད་རེད། དེ་ནི་ང་ཚོས་མུ་མཐུད་ནས་འཛམ་གླིང་རྒྱལ་ཁབ་གཞན་ཚོ་དང་མཉམ་དུ་རིན་ཐང་ལྟ་གྲུབ་མཉམ་སྤྱོད་བྱ་རྒྱུ་གི་ལངས་ཕྱོགས་དང་གཅིག་མཐུན་རེད་ཅེས་གསུངས་འདུག། Values we share with countries around the world, front and center in that. དེ་ཡང་རེ་ཌོ་གིས་ཡེ་མེན་ནང་གི་དམག་འཁྲུག་དང་བཀྲེས་སྐོམ་སྡུག་བསྔལ་སོགས་མཇུག་སྒྲིལ་བཅུག་རྒྱུ་ནི་སྲིད་འཛིན་བྷའི་ཌེན་མཆོག་གི་ལས་འགན་གཙོ་བོ་ཡིན་པ་བརྗོད་འདུག། ཁོང་གིས། Nothing could be more important. ང་ཚོ་དང་སོ་ཏི་ཨ་རི་པའི་རྒྱལ་ཁབ་གཉིས་བར་འབྲེལ་བ་བཙུགས་དུས། ང་ཚོས་སྔར་བཞིན་ཆབ་སྲིད་ཀྱི་དཀའ་རྙོག་ཐག་གཅོད་བྱེད་ས་ཡི་ཐབས་ལམ་བཙལ་རྒྱུ་དང་། དམག་འཁྲུག་དེ་བཞིན་གང་མགྱོགས་མཇུག་སྒྲིལ་བཅུག་རྒྱུ་དེ་གཉིས་ལས་གལ་ཆེ་བ་ཞིག་མེད། ཡིག་ངོས་ཐོག་ནས་བལྟས་པ་ཡིན་ན། གལ་སྲིད་སྲིད་འཛིན་མཆོག་གིས་དམག་འཁྲུག་མཇུག་སྒྲིལ་ཐུབ་པའི་ཐོག་ཆབ་སྲིད་ཀྱི་དཀའ་རྙོག་སེལ་ཐུབ་པ་ཡིན་ན། ཁོང་གིས་མི་ཁྲི་ཕྲག་མང་པོ་ཡི་ཚེ་སྲོག་སྐྱོབ་ཐུབ་ཀྱི་རེད་ཅེས་བརྗོད་འདུག། Resolution of the conflict. ཡང་ཆེད་མཁས་པ་གཞན་ཞིག་གིས་བརྗོད་ན། ད་ལྟ་ཨ་རིའི་ནང་གི་རྡོ་སྣུམ་རིན་གོང་ཤུགས་ཆེ་ཡར་འཕར་བཞིན་པའི་བློ་འཚབ་དེ་ནི། ད་ལན་སྲིད་འཛིན་བྷའི་ཏིན་མཆོག་གིས་སོ་ཏི་ཨ་རི་པའི་རྒྱལ་ཁབ་དང་འབྲེལ་བ་བསྐྱར་ཞིབ་བྱེད་དགོས་པའི་རྒྱུ་མཚན་གཙོ་བོ་ཆགས་ཡོད་ཅེས་དང་། And so, the president will certainly དེ་བས་ད་ལྟ་ཁྱེད་རང་གིས་རྡོ་སྣུམ་གྱི་རིན་གོང་ཤུགས་ཆེ་ཡར་འཕར་བཞིན་པའི་གནས་སྟངས་དེ་མཐོང་དུས། སྲིད་འཛིན་བྷའི་ཏིན་མཆོག་གིས་གནད་དོན་དེ་གཙོ་འཛིན་ཐོག་ནས་སོ་ཏི་ཨ་རི་པའི་རྒྱལ་ཁབ་ཀྱི་རྡོ་སྣུམ་ཐོན་ཚད་དང་། འཛམ་བུ་གླིང་གི་རྡོ་སྣུམ་གྱི་དགོས་མཁོ་སོགས་ཀྱི་སྐོར་ནས་གྲོས་མོལ་གནང་རྒྱུ་རེད་ཅེས་བརྗོད་འདུག། དེ་ཡང་སོ་ཏི་ཨ་རི་པའི་རྒྱལ་ཁབ་ཀྱི་ནུས་པ་གཅིག་པུ་ལ་བརྟེན་ནས་དེང་སང་འཛམ་གླིང་ཐོག་གི་རྡོ་སྣུམ་གྱི་རིན་གོང་དེ་མར་ཆག་ཐུབ་ཀྱི་མ་རེད་ལ། ད་ལྟ་ཡུ་རོབ་རྒྱལ་ཁབ་ཁག་གིས་ཨུ་རུ་སུ་ནས་རྡོ་སྣུམ་ཉོ་སྒྲུབ་བྱ་རྒྱུ་ཇེ་ཉུང་འགྲོ་གི་ཡོད་པ་དང་བསྟུན་ནས། ཨུ་རུ་སུའི་རྡོ་སྣུམ་ཕྱི་རུ་གཏོང་ཚད་དེ་ཡང་ཇེ་ཉུང་འགྲོ་གི་ཡོད་པ་རེད་ཅེས་ཆེད་མཁས་པ་ཚོས་འགྲེལ་བརྗོད་བྱས་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཉེ་ཆར་འཛམ་གླིང་ཁོར་ཡུག་གི་ཉིན་མོ་འདི་ལ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གི་ལམ་སྟོན་གྱི་འོག་ལ་ལ་དྭགས་ཆུ་ཤུལ་ས་གནས་སུ་ཤིང་སྣ་ཆིག་འབུམ་50000་ལྷག་ཙམ་ཞིག་འདེབས་འཛུགས་ཀྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། ཟླ་བ་འདིའི་ཕྱི་ཚེས་5་སྟེ་འཛམ་གླིང་ཁོར་ཡུག་ཉིན་མོར་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གི་ལམ་སྟོན་འོག་ནས་ལ་དྭགས་བྱང་ཐང་ཆུ་ཤུལ་ས་གནས་སུ་ཤིང་སྣ་105000་འདེབས་འཛུགས་གནང་ནས་ཁོར་ཡུག་ཐོག་ཞབས་འདེགས་རླབས་ཆེན་བསྒྲུབས་གནང་འདུག། ཐེངས་འདིའི་ཤིང་སྣ་འདེབས་འཛུགས་ཀྱི་ལས་གཞི་དེ་ནི་Go Green Go Organic་ཞེས་ལྗང་འགྱུར་རང་འགྱུར་གྱི་ལས་གཞིའི་འོག་ནས་འདས་པའི་ཟླ་བ་གསུམ་ཙམ་ནས་གྲ་སྒྲིག་གནང་འདུག་པ་དང་། དངོས་གཞི་ཤིང་སྣ་འདེབས་འཛུགས་ཀྱི་ལས་གཞི་དེའི་ནང་དུ་ལ་དྭགས་པ་དང་རྒྱ་གར་དམག་མི་3500་ལྷག་མཉམ་ཞུགས་གནང་འདུག། དེ་ནས་སྣོད་བཅུད་ཀྱི་ཉམས་པ་སླར་གསོ་གནང་ཡ་ལ་ད་གཙོ་བོ་ག་ཟེར་ན་ཅིག་ཕྱི་སྣོད་ཀྱི་འཇིག་རྟེན་གྱི་ཐོག་ནས་ཉམས་པ་སླར་གསོ་གནང་ཡ་དེ་གཙོ་བོ་ལྗང་འགྱུར་གྱི་ཕྱག་ལས་གནང་ཡ་དེ་འདྲ་ཅིག་དང་། དེ་ནས་ཅིག་ནང་བཅུད་ཀྱི་སེམས་ཅན་ཟེར་དགོས་རེད་བ། དེ་ལ་འཚོ་གནས་བྱེད་མཁན་གྱི་སེམས་ཅན་དེ་ཚོའི་གི་དེ་ནས་ཅིག་ད་བདེ་སྐྱིད་ཀྱི་ཆེད་དུ་གཙོ་བོ་རང་འགྱུར་གྱི་ཕྱག་ལས་གནང་ཡ་དེ་འདྲ་ཅིག་བྱས་ནས་གང་ལྟར་ཅིག་སྣོད་བཅུད་ཀྱི་ཉམས་པ་གསོ་ཡ་དང་། དེ་ནས་མ་ཉམས་གོང་འཕེལ་གནང་ཡ་ད་དེ་འདྲའི་གི་དགོངས་གཞི་གཙོ་བོ་ཅིག་བཅངས་བྱས་ནས། ཟླ་བ་འདིའི་ཕྱི་ཚེས་5་ཉིན་འཛམ་གླིང་ཁོར་ཡུག་ཉིན་མོ་དང་བསྟུན་ནས་ཐེངས་འདིའི་ལས་འགུལ་ཡོངས་སུ་ལེགས་གྲུབ་ཀྱིས་བྱང་ཐང་ཆུ་ཤུལ་དུ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་དབུ་བཞུགས་ས་གནས་ཀྱི་རྫོང་དཔོན་དང་གྲོས་ཚོགས་འཐུས་མི་སོགས་དཔོན་རིགས་རྣམ་པ་ལྷན་ཞུགས་ཀྱིས་འཛམ་གླིང་ཁོར་ཡུག་ཉིན་མོ་སྲུང་བརྩི་ཞུས་འདུག་པ་དང་། རྟེན་འབྲེལ་མཛད་སྒོ་དེའི་ཐོག་ནས་ལ་དྭགས་དབུས་གཞུང་ནས་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་ལ་ཆེ་བསྟོད་ངོས་འཛིན་དང་སྦྲགས། མངའ་སྡེ་གཞུང་གི་ལྗང་འགྱུར་ངོ་ཚབ་ཀྱི་མཚན་གནས་ཡང་འབུལ་ལམ་ཞུས་འདུག། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ནས་སྐབས་དེར་མང་ཚོགས་ལ་ཁོར་ཡུག་སྲུང་སྐྱོབ་ཀྱི་གལ་གནད་སྐོར་ལ་བླང་དོར་བཀའ་སློབ་སྩལ་བ་དང་། ལྷག་པར་དུ་ལྗང་འགྱུར་རང་འགྱུར་གྱི་ལས་གཞི་འདི་ཡིས་དཔལ་འབྱོར་ཡར་རྒྱས་དང་སྤྱི་ཚོགས་ཞི་བདེ། ཁོར་ཡུག་སྲུང་སྐྱོབ་ཡོང་རྒྱུ་སོགས་དམིགས་ཡོད་པར་ལམ་སྟོན་གནང་འདུག། The culture, social harmony and peace. ད་རེས་ལ་དྭགས་ཆུ་ཤུལ་ས་གནས་སུ་ཤིང་སྣ་འདེབས་འཛུགས་ཀྱི་ལས་གཞི་ཡོངས་སུ་གྲུབ་ཡོད་ནའང་། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་མ་འོངས་པ་ན་དེ་ག་ལ་དྭགས་ཀྱི་ཞིང་འབྲོག་མང་ཚོགས་ལ་ཕན་པའི་རང་འགྱུར་ལས་གཞིའི་འོག་ནས་ཕྱག་ལས་མུ་མཐུད་གནང་རྒྱུ་རེད་འདུག། ཞིང་འབྲོག་གི་དེ་ནས་ཐོན་སྐྱེད་དེ་ཚོ་གི་ཐོག་ལ་ཅིག་དངོས་གནས་ཀྱི་རྫས་འགྱུར་གྱི་རང་བཞིན་མ་ཡིན་པ། འདྲེས་མའི་རང་བཞིན་མ་ཡིན་པ། མདོར་ན་ལུང་པ་རང་རང་སོ་སོ་གི་དངོས་གནས་ཀྱི་ཅིག་ད་སྔོན་མའི་ནས་རིག་གཞུང་དང་འབྲེལ་བའི་གི་དེ་ནས་འཚོ་གནས་དེ་ཚོའི་ཐོག་ལ་དེ་ནས་ཡར་རྒྱས་བཏང་ཡ་དང་དེ་ཚོ་གི་ཐོག་ལ་དེ་ནས་འབད་བརྩོན་གནང་ཡ། གནས་ཚུལ་མཁོ་གཏོང་བ་ང་ལྡི་ལི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཉེ་ཆར་ཨ་མི་རི་ཀའི་གཞུང་གིས་ཡུཀ་རེན་ལ་ཆེས་དེང་རབས་ཅན་གྱི་ནུས་ཤུགས་ལྡན་པའི་མེ་ཤུགས་འབར་མདེལ་གྱི་རིགས་མཁོ་སྤྲོད་གནང་རྒྱུའི་གསལ་བསྒྲགས་གནང་བའི་རྗེས་སུ། གཟའ་ཟླ་བའི་ཉིན་མོ་དབྱིན་ཡུལ་གྱིས་ཀྱང་ཡུཀ་རེན་ལ་དེ་མཚུངས་ཀྱི་དྲག་ཆས་གོ་མཚོན་གྱི་རོགས་རམ་གནང་རྒྱུའི་གསལ་བསྒྲགས་གནང་སྟེ། རིང་མིན་དབྱིན་ཡུལ་གྱི་ནང་ལ་ཡུཀ་རེན་གྱི་དཔུང་དམག་ཚོ་ལ་དམག་སྦྱོང་སྤྲོད་རྒྱུ་ཡིན་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རིས་བར་གྱིས་བཏང་བའི་གནས་ཚུལ་འདི་བསོད་ནམས་དབྱངས་འཛོམས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། དབྱིན་ཡུལ་གྱིས་ཡུ་ཀེ་རེན་ལ་དུས་ཚོད་གཅིག་ནང་མེ་ཤུགས་འཕུར་མདའ་མང་པོ་འཕེན་ཐུབ་པའི་རིགས་M270་ཟེར་བ་སྤྲོད་རྒྱུ་ཡིན་པ་རེད། དེའི་ཁ་གྲངས་བཤད་མེད། འདི་ནི་ཉེ་ཆར་ཨ་མི་རི་ཀའི་དམག་མི་ཚོས་སྦྱོང་བརྡར་བྱེད་པའི་སྐབས་སུ་ཡིན་པ་དང་། ཨ་རིའི་མཚོན་ཆ་དེ་ཡིས་སྐར་མ་གཅིག་གི་ནང་ལ་རྒྱང་ཐག་ཀི་ལོ་མི་ཊར་80འི་ནང་ལ་དམིགས་ཚད་བཟུང་བ་ལྟར་མེ་ཤུགས་འཕུར་མདའ་12་འཕེན་ཐུབ་ཀྱི་ཡོད་པ་རེད། ཨ་མི་རི་ཀ་དང་མཉམ་དུ་གྲོས་བསྡུར་བྱས་ནས་དབྱིན་ཡུལ་གྱིས་ཐག་གཅོད་དེ་བྱས་ཡོད་པ་དང་། ཨ་མི་རི་ཀས་ཀྱང་དབྱིན་སྐད་ཐོག་བསྡུས་མིང་ཧེ་མར་ཟེར་བ་མེ་ཤུགས་འཕུར་མདའ་ཡུ་ཁུ་རེན་ལ་སྤྲོད་རྒྱུ་ཡིན་པ་རེད། What MLRS systems like HIMARS ཧེ་མར་དང་M270་ཟེར་བ་མེ་ཤུགས་འཕུར་མདའ་མང་པོ་དུས་གཅིག་ལ་འཕེན་ཐུབ་པའི་འཕྲུལ་ཆས་དེ་ཡུ་ཁུ་རེན་ལ་ཐོབ་རྒྱུ་དང་། དེ་ལ་བརྟེན་ནས་ཁོ་ཚོས་ཨུ་རུ་སུའི་མཚོན་ཆར་གདོང་ལེན་བྱེད་རྒྱུའི་རྒྱང་ཐག་རིང་པོར་སྙོབ་རྒྱུ་ཡིན་པ་རེད་ལ། དམིགས་ཚད་བཟུང་བ་ལྟར་འཕུར་ཐུབ་པའི་ནུས་པ་ཡོད་པར་བརྟེན། རྒྱང་ཐག་རིང་པོར་ཡོད་པའི་ཨུ་རུ་སུའི་རྒྱུ་དངོས་ལ་ཁ་གཏད་གཅོག་ཐུབ་པའི་ནུས་པ་ཡོད་པ་རེད། The long-range Russian assets. རྒྱང་ཐག་རིང་པོ་ནས་འཕེན་ཐུབ་པའི་ཨུ་རུ་སུའི་མེ་སྒྱོགས་གདུག་རྩུབ་ཆེན་པོས་བེད་སྤྱོད་གཏོང་གི་ཡོད་པར་བརྟེན། མེ་ཤུགས་འཕུར་མདའ་དེས་ཡུ་ཀེ་རེན་གྱི་དམག་མི་རྣམས་སྲུང་སྐྱོབ་བྱེད་རྒྱུར་ཕན་ཐོགས་ཡོང་རྒྱུ་རེད་ཅེས་དབྱིན་ཡུལ་གཞུང་གིས་བརྗོད་ཡོད། ཤར་ཕྱོགས་ཌོན་བཱས་ཁུལ་དུ་ཉེ་ཆར་གྱི་བདུན་ཕྲག་ཁ་ཤས་ནང་ཨུ་རུ་སུའི་དམག་མི་རྣམས་ཀྱིས་མདུན་སྐྱོད་ཆེན་པོ་བྱས་ཐུབ་ཡོད། The Russians do enjoy a ཨུ་རུ་སུའི་དམག་མི་ཚོར་མཚོན་ཆ་ཕོན་ཆེན་པོ་ཡོད་པ་དེ་གལ་ཆེན་པོ་ཆགས་ཡོད་རེད། བྱེད་དུས་ཁོང་ཚོར་བོངས་ཚད་ཀྱི་ཆ་ནས་འདང་བསྡད་ཡོད་རེད། འོན་ཀྱང་དམིགས་ཚད་བཟུང་སར་ཏག་ཏག་འཕེན་ཐུབ་ཀྱི་མེད་རེད། གྲོང་རྡལ་དང་གྲོང་ཁྱེར་མང་པོ་གཏོར་བཤིག་བཏང་པ་ནས་དམག་སར་དེའི་གྲུབ་འབྲས་གསལ་པོ་མཐོང་རྒྱུ་ཡོད་རེད། ཁོང་ཚོས་ས་ཆ་དེ་ཚོ་ཚང་མར་སྐར་མ་10་རེའི་མཚམས་ལ་གྷར་ཟེར་བ་དུས་གཅིག་ལ་འཕེན་ཐུབ་པའི་མེ་ཤུགས་འཕུར་མདའ་མང་པོ་བརྒྱབ་ཡོད་རེད། ནུབ་ཕྱོགས་རྒྱལ་ཁབ་རྣམས་ཀྱིས་སྤྲད་པའི་མེ་སྒྱོགས་གཏོར་རྒྱུའི་མེ་ཤུགས་འཕུར་མདའ་བེད་སྤྱོད་བཏང་པར་བརྟེན། བང་བསྒྲིགས་ནས་ཡོང་བའི་ཨུ་རུ་སུའི་དམག་མི་མོ་ཊ་རྣམས་རྒྱལ་ས་ཀིབ་ནང་འཛུལ་མི་ཐུབ་པ་ཆགས་ཡོད་རེད། ད་ཆ་དམག་རྒྱག་སྟངས་ལ་འགྱུར་བ་འགྲོ་བཞིན་ཡོད་པ་རེད། ས་ཆ་འདི་ལ་མཚོན་ཆ་དེས་ནུས་པ་ཐོན་གྱི་མི་འདུག་གང་ཡིན་ཟེར་ན་ཨུ་རུ་སུའི་ཐང་ག་རི་རྣམས་ཐག་ཉེ་ན་ཀི་ལོ་མི་ཊར་3་དང་ཕྱེད་ཀ་ཙམ་ལ་མ་གཏོགས་ཡོང་གི་མི་འདུག་བྱས་ཙང་དམིགས་ཚད་བཟུང་སར་སྙོག་གི་མི་འདུག་དེའི་རིང་ལ་ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས་གལ་སྲིད་ནུབ་ཕྱོགས་རྒྱལ་ཁབ་ཁག་གིས་ཡུ་ཀེ་རེན་ལ་རྒྱང་རིང་པོ་སྙོབ་པའི་མེ་ཤུགས་འཕུར་མདའ་སྤྲོད་ན་དེར་ཡ་ལན་སློག་རྒྱུ་ཡིན་ཅེས་བརྗོད་འདུག། Если они будут, они будут поставляться, из этого мы будем делать соответствующие. གལ་སྲིད་ཁོང་ཚོར་མཚོན་ཆ་སྤྲོད་ན་ང་ཚོས་མཇུག་བསྡོམས་ཁ་ཤས་རྒྱབ་རྒྱུ་ཡིན་ལ། ང་ཚོས་གཏོར་བཤིག་གཏོང་རྒྱུའི་མཐུན་རྐྱེན་བེད་སྤྱོད་གཏོང་ནས་དེ་སྔོན་མ་གཏོར་སར་དམིགས་ཡུལ་བཟུང་ནས་རྒྱབ་རྒྱུ་ཡིན། Удары по тем объектам, по которым мы пока не наносим. ཡུ་ཀེ་རེན་གྱི་རྒྱང་རིང་པོར་འཕེན་རྒྱུའི་མེ་ཤུགས་འཕུར་མདའ་རྣམས་ཨུ་རུ་སུའི་ས་ཁོངས་ལ་འཕེན་རྒྱུ་མིན་པ་ཁས་ལེན་བྱས་སོང་ཅེས་དབྱིན་ཡུལ་གཞུང་དང་ཨ་མི་རི་ཀ་གཞུང་གཉིས་ཀྱིས་བརྗོད་འདུག། ཨུ་རུ་སུས་གལ་སྲིད་མཚོན་ཆ་དེ་འཕེན་ན་ཡུ་ཀེ་རེན་གྱི་གནས་སྟངས་སྡུག་པོ་དང་སྟབས་མི་བཟོད་པ་ཆགས་རྒྱུ་རེད་ཅེས་ཉེན་བརྡ་བཏང་འདུག། ཧན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དབྱིན་ཇིའི་སྲིད་བློན་བོ་རིས་ཇོན་སན་ཉིད་ཀྱི་ཚོགས་པས་ཁོང་ལ་ཡིད་ཆེས་ཡོད་མེད་ཀྱི་འོས་བསྡུ་འདིའི་ནང་ལ་ཁོང་ལ་ཡིད་ཆེས་ཀྱི་རྒྱབ་སྐྱོར་ཐོབ་ཡོད་ཀྱང་། ཁོང་གི་དབུ་ཁྲིད་ཀྱི་ཐོག་ལ་ད་ལྟ་ཉེན་ཁ་དེ་དག་ལྡོག་མེད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་འདི་ཚེ་རིང་དབང་མོ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། དེ་ཡང་འདས་པའི་ཟླ་བ་འགའ་ཤས་རིང་ལ་དབྱིན་ཡུལ་གྱི་སྲིད་བློན་བོ་རིས་ཇོན་སན་མཆོག་གིས་ཆབ་སྲིད་ཀྱི་གོ་གནས་མུ་མཐུད་ནས་བཞེས་ཐུབ་མིན་སྐོར་ལ་མི་རྣམས་ཀྱིས་དོགས་སློང་མང་པོ་བྱས་ཡོད་པའི་མཐར། རེས་གཟའ་ཟླ་བའི་ཉིན་གྱི་དགོང་དྲོ་ཙམ་ལ་དབྱིན་ཡུལ་སྲུང་བརྩི་ཕྱོགས་ཁག་གི་ནང་ཁུལ་ལ་འོས་བསྡུ་བརྒྱུད་ནས་ཐག་གཅོད་བྱུང་འདུག། དབྱིན་ཡུལ་གྱི་སྲིད་བློན་བོ་རིས་ཇོན་སན་མཆོག་མུ་མཐུད་ནས་སྲིད་བློན་གྱི་གོ་གནས་བཞེས་རྒྱུར་རྒྱབ་སྐྱོར་བྱེད་མཁན་འོས་གྲངས་211་ཐོན་ཡོད་པ་དང་། ངོ་རྒོལ་བྱེད་མཁན་འོས་གྲངས་148་ཡོད་པ་རེད། དེ་བས་ང་ཚོའི་ངོས་ནས་སྲིད་བློན་ཁོང་ལ་ཡིད་ཆེས་བརྟན་པོ་ཡོད་པ་གསལ་བསྒྲགས་བྱ་རྒྱུ་ཡིན། སྲིད་བློན་བོ་རིས་ཇོན་སན་མཆོག་གི་རྒྱབ་སྐྱོར་བ་ཚོས་དགའ་སྤྲོ་ཆེན་པོ་བྱས་ཡོད་པ་དང་། སྲིད་བློན་མཆོག་གིས་ཀྱང་དེ་ལ་ལན་འདེབས་གསལ་པོ་གནང་འདུག། I think it's an extremely good འོས་བསྡུའི་མཇུག་འབྲས་དེ་ནི་ཧ་ལས་པ་བཟང་པོ་ཞིག་དང་། དགེ་མཚན་དང་དོན་སྙིང་ཆེན་པོ་ཡོད་པ་ཞིག་རེད། དེས་ང་ཚོ་མུ་མཐུད་ནས་མདུན་སྐྱོད་དང་འཆམ་མཐུན་ཡོང་རྒྱུར་ཐུགས་ཕན་གསོས་ཡོད། Focus on delivery. ད་ལན་སྲིད་བློན་བོ་རིས་ཇོན་སན་མཆོག་ལ་རྒྱལ་ཁ་ཐོབ་ཡོད་ཀྱང་། ཁོ་རང་གི་ཕྱོགས་གཏོགས་ཡིན་པའི་སྲུང་བརྩི་ཕྱོགས་ཁག་གི་ནང་དུ་འཐུས་མི་40%་ལྷག་གིས་ཁོང་ལས་གནས་ནས་རྩ་དགོངས་ཞུ་རྒྱུ་ཡི་རེ་བ་བཅངས་ཡོད་པ་རེད། བོ་རིས་ཇོན་སན་མཆོག་དེ་སྔོན་2019་ལོ་ཡི་འོས་བསྡུ་ཆེན་མོ་སྐབས་སུ། སྲུང་བརྩི་ཕྱོགས་ཁག་ལ་གདན་གྲངས་80་ལྷག་ཙམ་ཞིག་ཐོབ་སྟེ། དབྱིན་ཇི་དེ་ཡུ་རོབ་མནའ་འབྲེལ་ཁོངས་ནས་ཕྱིར་འཐེན་བྱ་རྒྱུའི་ཁས་ལེན་གནང་ཡོད་པ་རེད། དེ་ཡང་མི་མང་འདོད་བློ་ཚོད་རྩིས་བྱས་པ་ལྟར་ན། དེང་སང་སྲིད་བློན་བོ་རིས་ཇོན་སན་མཆོག་ལ་རྒྱབ་སྐྱོར་བྱེད་མཁན་ཧ་ལས་པ་ཇེ་ཉུང་འགྲོ་ཡོད་ཅིང་། གཟའ་འཁོར་གོང་མར་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེ་སི་མཆོག་ཁྲི་འདོན་མངའ་གསོལ་མཛད་དེ་མི་ལོ་70་འཁོར་བའི་མཛད་སྒོའི་ཐོག་ཏུ། སྲིད་བློན་གཏན་འཇགས་གཉིས་མཉམ་ཞུགས་གནང་དུས་མི་མང་པོ་ཡིས་ངོ་རྒོལ་གྱི་རྣམ་འགྱུར་བསྟན་ཡོད་པ་རེད། ཁོང་ནི་དབྱིན་ཡུལ་གྱི་ལོ་རྒྱུས་ཐོག་སྲིད་བློན་གྱི་གོ་གནས་བཞེས་མུས་ལ་ཁྲིམས་ལུགས་དང་རྒྱབ་འགལ་བྱས་པའི་ཉེས་མིང་འཛུགས་སར་སྲིད་བློན་དང་པོ་དེ་ཆགས་ཡོད། དེ་སྔོན་ཏོག་དབྱིབས་ནད་དུག་འགོག་སྲུང་དམ་དྲག་སྐབས་ལ་སྲིད་བློན་ཁོང་ཌའུན་སི་ཊི་རི་ཊི་ལ་ཡོད་པའི་སྡོད་གནས་སུ་མི་མང་འདུ་འཛོམས་ཀྱིས་སྤྲོ་སྐྱིད་གཏོང་ཡོད་པ་དེ་ཉེན་རྟོག་པ་ཚོས་ཤེས་རྟོགས་བྱུང་ཡོད་ཀྱང་། སྲིད་བློན་བོ་རིས་ཇོན་སན་མཆོག་གིས་གྲོས་ཚོགས་འཐུས་མི་ཚོར་ཁོང་གིས་སྤྲོ་སྐྱིད་མཛད་སྒོ་དེ་འདྲ་ཞིག་ཚོགས་མྱོང་མེད་ཅེས་གསུངས་ཡོད། Firstly, a number of his own MPs ད་ལྟ་ཁོ་རང་གི་ཕྱོགས་གཏོགས་ཡིན་པའི་འཐུས་མི་འགའ་ཤས་ཤིག་གིས་སྲིད་བློན་གྱིས་རྒྱལ་རྫུན་གསུངས་པའི་དོན་དངོས་དེ་རྒྱུ་མཚན་བྱས་ནས་ཁོང་ལ་འོས་བླུགས་མེད་པ་རེད། འཐུས་མི་དེ་ཚོས་སྲིད་བློན་ཁོང་ལ་ད་ལྟ་མི་མང་གི་དགའ་བསུ་ག་ཚད་ཐོན་གྱི་ཡོད་མེད་མཁྱེན་གྱི་རེད། Ratings with the British public tank. དེ་ཡང་སྲིད་བློན་ཞིག་ཡིན་པའི་ཆ་ནས་གནད་དོན་དེ་རྙོག་དྲ་ཆེ་བ་ཆགས་ཏེ། Whether it be Partygate, whether it ཆབ་སྲིད་ཕྱོགས་གཏོགས་བར་གྱི་འཁྲུག་རྩོད་ག་འདྲ་ཞིག་ཡིན་མིན་དང་། སྲིད་བློན་གྱི་གཞུང་འཛིན་དེ་མུ་མཐུད་ནས་གནས་ཐུབ་མིན་ལ་མ་ལྟོས་པར། ད་ལྟ་སྲུང་བརྩི་ཕྱོགས་ཁག་ནང་ཁུལ་ལ་འགལ་ཟླ་ཆེན་པོ་ཆགས་ཚར་ཡོད་པ་རེད། དབྱིན་ཡུལ་གྱི་ལོ་རྒྱུས་སྒང་ནས་བལྟས་པ་ཡིན་ན། རྩོད་གཞི་ཆེན་པོ་ཡོད་པའི་སྲིད་བློན་དེ་ཚོས་ཡུན་རིང་པོ་རིང་འགན་བཞེས་ཐུབ་མེད་པ་དང་། དཔེར་ན་མར་གྷ་རེཊ་ཐེ་ཆར་དང་ཇོན་མེ་ཇར། དེ་བཞིན་བོ་རིས་ཇོན་སན་སྔོན་གྱི་སྲིད་བློན་ཟུར་པ་ཐེ་རེ་ས་མེ་དེ་ཚོ་ཚང་མ་ལས་ཡུན་རིང་པོ་རིང་བསྡད་ཐུབ་མེད་པ་ཞིག་རེད། Boris Johnson is slightly ཡིན་ནའི་དེང་སང་སྲིད་བློན་གྱི་གོ་གནས་རྒྱུན་འཛིན་བྱེད་མཁན་མེད་པ་དེས་ད་ལྟ་བོ་རིས་ཇོན་སན་ལས་ཡུན་ཇེ་རིང་དུ་འགྲོ་རྒྱུར་ཆ་རྐྱེན་བསྐྲུན་ཡོད། བོ་རིས་ཇོན་སན་མཆོག་གི་རྒྱབ་སྐྱོར་པ་ཚོས་སྲིད་བློན་ཁོང་གིས་ཡུ་ཁུ་རེན་ལ་དམག་དོན་ཐོག་ནས་རྒྱབ་སྐྱོར་གནང་བ་དང་། དབྱིན་ཇི་དེ་ཡུ་རོབ་མནའ་འབྲེལ་ཁོངས་ནས་ཕྱིར་འཐེན་གནང་བ། དེ་བཞིན་ཏོག་དབྱིབས་ནད་དུག་གི་འགོག་སྨན་གང་མགྱོགས་ཐོན་སྐྱེད་གནང་བ་སོགས་ཐག་གཅོད་གལ་ཆེ་དེ་དག་ཡང་དག་པ་རེད་ཅེས་བརྗོད་འདུག་ཡིན་ནའི་མི་འགའ་ཤས་ཤིག་གིས་ད་ལྟ་སྲིད་བློན་བྷོ་རི་སི་ཇོན་སན་མཆོག་ནི་ཆབ་སྲིད་ཀྱི་གནོན་ཤུགས་ཆེན་པོ་ཞིག་ལ་བརྩིས་ཏེ། ཁོང་ལས་གནས་ནས་རྩ་དགོངས་ཞུ་དགོས་པའི་རེ་འདུན་དེ་མ་བསྐངས་བར་དུ་མུ་མཐུད་ནས་ངོ་རྒོལ་བྱ་རྒྱུ་ཡིན་ཞེས་བརྗོད་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡིན་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།